རྗེ་འཆང་ཆེན་ཏེ་ལོ་ནཱ་རོ་དང་། མར་པ་མི་ལ་ཆོས་རྗེ་སྒམ་པོ་པ། དུས་གསུམ་མཁྱེན་པ་འགྲོ་མགོན་ཡབ་སྲས་སོགས། བཀའ་བརྒྱུད་བླ་མ་རྣམས་ལ་གསོལ་བ་འདེབས། བདག་འཛིན་འཁྲུལ་པའི་འཆིང་བ་ཞི་ནས་ཀྱང་། སྒྱུ་མའི་ཆོས་སྐུ་རང་བཞིན་བྱེད་པ་པོ། ཀུན་ཀྱང་སངས་རྒྱས་ས་རུ་སྐྱེལ་མཛད་པ། ཀླུ་སྒྲུབ་རིན་ཆེན་ཞབས་ལ་གསོལ་བ་འདེབས། རྣམ་པ་ལྷན་རྒྱས་ཚོ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། དེ་རིང་ཟུར་མང་བཀའ་བརྒྱུད་ཀྱི་ལོ་རྒྱུས། ལོ་རྒྱུས་གསུང་བ་མདོར་བསྡུས་ཙམ་ཞུ་ཡག་གི་འབད་བརྩོན་ཞུ་གི་ཡིན། དེ་ཡང་སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་དེ་ཉིད་ཀྱི་བསྟན་པ་དེ་ལ། ཨ་ནི་བོད་བརྒྱུད་ནང་བསྟན་དང་ལྷོ་བརྒྱུད་ནང་བསྟན། རྒྱ་བརྒྱུད་ནང་བསྟན་བཅས་ས་གནས་དར་སྲོལ་གྱི་ཁྱད་པར་མང་པོ་ཡོད་པ་རེད། དེའི་ནང་ནས་བོད་བརྒྱུད་ནང་བསྟན་རེ་ཡིན་ན། བཀའ་བབས་ཕྱོགས་བཞི་སྒྲུབ་བརྒྱུད་ཤིང་རྟ་ཆེན་པོ་བརྒྱད་ལ་སོགས་པའི་ནང་གསེས་ཀྱི་གྲུབ་མཐའི་དབྱེ་བ་མང་པོ་ཡོད་རེད། དེ་ང་རང་ཚོ་འདྲ་བོ་ཡིན་ན་བོད་གངས་ཅན་ལྗོངས་ཀྱི་བཀའ་བབས་ཕྱོགས་བཞི་ནང་གི་རྒྱལ་བ་འགྲོ་མགོན་བཀའ་བརྒྱུད་པ། བཀའ་བརྒྱུད་པ་ལ་བཀའ་བརྒྱུད་ཆེ་བཞི་ཆུང་བརྒྱད། ནང་གསེས་སུ་གནས་ཟུར་གཉིས་བྱུང་བའི་ནང་ནས། ཨ་ནི་ཟུར་མང་སྒྲུབ་བརྒྱུད་ཀརྨ་ཀམ་ཚང་ལ་ནང་གསེས་སུ་ཟུར་མང་བཀའ་བརྒྱུད་དང་གནས་མདོ་བཀའ་བརྒྱུད་བྱས་ནས་གཉིས་དུ་བྱུང་གི་ཡོད། དེ་ནང་ནས་ད་རེས་ཟུར་མང་བཀའ་བརྒྱུད་ཀྱི་ལོ་རྒྱུས་ཚིག་ཉུང་ངུ་ཐོག་ནས་ཞུས་ན། དེ་ཡང་རྒྱལ་བའི་དབང་པོ་སངས་རྒྱས་ཀརྨ་པ་སྐུ་ཡི་ཕྲེང་བ་འཛིན་པ་ལྔ་པ། ཆོས་རྗེ་དེ་བཞིན་གཤེགས་པའི་ཐུགས་ཀྱི་སྲས། དྲུང་མ་སྲས་བློ་གྲོས་རིན་ཆེན་གྱིས་ཆུ་མོ་ཡོས་ཀྱི་ལོ་ལ་སྤྱི་ལོ་1423ལོར་དཔལ་བཀྲ་ཤིས་ཟུར་མང་ལྷུན་གྲུབ་གླིང་ཆོས་སྡེ་ཆེན་མོ་ཕྱག་བཏབ་གནང་བ་རེད། ཨ་ནི་བདེ་མཆོག་མཁའ་འགྲོ་སྙན་བརྒྱུད་ཀྱི་སྟོན་པའི་བཀའ་གྲོལ། ཨ་ནི་རྟོགས་ལྡན་ཡ་གི་རྒྱ་མོ་མོ་གསུམ་སོགས་གདུལ་བྱ་མང་པོ་ཅིག་སྨིན་གྲོལ་གྱི་ལམ་ལ་བཀོད། དུས་དེ་ནས་བཟུང་སྟེ་བརྒྱུད་པ་འདིའི་གི་ཆོས་བརྒྱུད་འཛིན་མཁན་རིང་ལུགས་དེ་ལ་ཡང་ཟུར་མང་བཀའ་བརྒྱུད་ཅེས་ནས་གྲགས་བསྡད་པའི་དུས་སུ་རེད། དེ་ཡིན་དུས་ཨ་ནི་ང་རང་ཚོ་ཟུར་མང་བཀའ་བརྒྱུད་འདྲ་ཡིན་ན་ཚང་མས་མཁྱེན་གསལ་ལྟར་དུ། རྒྱལ་བ་རྡོ་རྗེ་འཆང་ནས་བཟུང་སྟེ་དྲུང་མ་སྲས་བློ་གྲོས་རིན་ཆེན་གྱི་བར་རིམ་པར་བརྒྱུད་དེ། དུས་ད་ལྟ་བར་དུ་བརྒྱུད་པའི་གི་བདེ་མཆོག་མཁའ་འགྲོ་སྙན་བརྒྱུད་ཀྱི་གདམས་ངག་ཟབ་མོ་དེ་ཉིད། མཁའ་འགྲོ་གི་ཁ་ལུང་མ་ཡལ་བ། བྱིན་རླབས་ཀྱི་ཚན་ཁ་མ་ཉམས་པ། བརྒྱུད་པ་ལ་སེལ་མ་ཞུགས་པ། བརྒྱུད་པའི་ཟམ་མ་ཆད་པ། འཛིན་སྐྱོང་སྤེལ་གསུམ་གནང་དང་གནང་བཞིན་པ་དེ་འདྲས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡང་བདག་ཅག་གི་སྟོན་པའི་ཆོས་འཁོར་རིམ་གསུམ་གྱི་སྐོར་མཛད་གནང་བ་རེད། བཀའ་དང་པོ་བདེན་བཞིའི་ཆོས་འཁོར། བར་པ་མཚན་ཉིད་མེད་པའི་ཆོས་འཁོར། ཐ་མ་ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར། དེ་ལ་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་བྱས་ནས་ཡོང་ང་། དེ་ནང་ནས་སྐྱེས་བུ་ཆེན་པོ་ལམ་གྱི་རིམ་པ། དེ་ལ་མདོ་མཚན་ཉིད་ཐེག་པ་དང་གསང་སྔགས་རྡོ་རྗེ་ཐེག་པ་གཉིས་ཀྱི་ནང་ནས་གསང་སྔགས་རྡོ་རྗེ་ཐེག་པའི་ཆོས་ཚུལ། དེ་ལ་ཡང་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་རྣལ་འབྱོར་བླ་ན་མེད་པའི་རྒྱུད་སྡེ། རྒྱུད་སྡེ་ཆེན་མོ་བཞི་གི་ནང་ནས་རྣལ་འབྱོར་བླ་ན་མེད་པའི་རྒྱུད་སྡེ་རེད། དེ་ལ་ཕ་རྒྱུད་མ་རྒྱུད་གཉིས་མེད་ཀྱི་རྒྱུད་གསུམ་ནང་ནས། འདི་ལ་མ་རྒྱུད་རིགས་དྲུག་བྱས་ནས་གསུང་གི་ཡོད་རེད། དེ་ནང་གི་བདེ་མཆོག་གི་ཆོས་འཁོར་བཞག་སྟེ། ད་བདེ་མཆོག་གི་རྒྱུད་དེ་མ་ག་འདྲས་སེ་བརྒྱུད་པ་རེད་ཞུས་པ་ཡིན་ན། དེ་ཡང་སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་རྡོ་རྗེ་འཆང་ཆེན་པོ་ཁྲག་འཐུང་གི་རྒྱལ་པོ་ཧེ་རུ་ཀའི་སྐུ་བཞེངས་ཏེ། དེ་གི་ཆོས་སྐུ་ཡེ་ཤེས་ཀྱི་མཁའ་འགྲོ་མ་ལ་མར་གནང་བ་རེད། ནུབ་ཕྱོགས་ཨུ་རྒྱན་གྱི་ཡུལ་ནགས་ཚལ་དྲ་བ་ཅན་གྱི་གནས་གནྡྷོ་ལ་ཡི་གཙུག་ལག་ཁང་ཟེར་ས་གི་གནས་དེ་ནང་ལ་གནང་བ་རེད། ད་དེ་ག་འདྲས་སེ་གནང་བ་རེད་ཟེར་ན། གནང་སྟངས་དེ་ཡང་ཆོས་སྐུ་རྡོ་རྗེ་འཆང་ཧེ་རུ་ཀ་ཡབ་ཡུམ་གཉིས་ཀྱི་དྲུང་དུ་ཆོས་སྐུ་ཡེ་ཤེས་ཀྱི་མཁའ་འགྲོ་མས་གསོལ་བ་བཏབ། གསོལ་བ་བཏབ་འོང་དུས་ཨ་ནི་རྡོ་རྗེ་འཆང་ཧེ་རུ་ཀ་དེ་ཉིད་ཀྱི་ཞལ་ནས། སངས་རྒྱས་ཀུན་གྱི་ཡང་དག་གསང་བའི་མཆོག། ཡེ་ཤེས་རྒྱལ་པོ་ཐིག་ལེ་མཆོག་གི་ལམ། ཚིག་ཏུ་བརྗོད་པ་ཀུན་དང་བྲལ་བའི་དོན། ཐེག་ཆེན་སྐྱེ་མེད་རང་སྒྲ་དེ་སྐད་དོ་གསུངས་པ་དང་། དེ་བཞིན་དུ་རྡོ་རྗེ་འཆང་གི་བཀའ་དོན་དོན་བསྡུས་ཤིང་། གུས་བཏུད་སྙིང་ནས་ཡེ་ཤེས་མཁའ་འགྲོས་ཉོན་གསུངས་ནས་གདམས་ངག་མ་ལུས་པ་མར་གནང་བཞག་པ་རེད། ཨ་ནི་གང་ཟག་ཆོས་སྐུ་ཡེ་ཤེས་ཀྱི་མཁའ་འགྲོ་མ་སོགས་ཀྱིས་ཐུགས་ཉམས་བཞེས་མཛད་པ་དེ་ཆགས་བསྡད་ཀྱི་ཡོད་རེད། དེ་ལ་ཆོས་སྐུ་ཡེ་ཤེས་ཀྱི་མཁའ་འགྲོ་མ་ཟེར་བསྡད་ཡ་དེ། ཨ་ནི་ད་ལྟ་ཟུར་མང་གི་ལུགས་ཀྱི་ཐུན་མོང་མ་ཡིན་པའི་གི་མཁའ་འགྲོ། ད་ལྟ་འཁོར་ལོ་བདེ་མཆོག་གི་ཡུམ་དེ་ཆགས་བསྡད་ཀྱི་ཡོད་རེད། ད་དེ་ཟུར་མང་གི་ཐུན་མོང་མ་ཡིན་པའི་བདེ་མཆོག་མཁའ་འགྲོ་སྙན་བརྒྱུད་ཀྱི་ཆོས་ཚུལ་དང་འབྲེལ་བསྡད་པ་ཟུར་ལུགས་ལ་མ་གཏོགས་མེད་བསྡད་པ་འདུག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཆོས་སྐུ་ཡེ་ཤེས་ཀྱི་མཁའ་འགྲོ་མ་དེ་ཉིད་ནུབ་ཕྱོགས་ཨུ་རྒྱན་གྱི་ཡུལ་དུ་ཕེབས་ནས། ཨ་ནི་རྒྱ་རིམ་པ་མང་པོ་བསྡམས་ཏེ། དཔའ་བོ་དང་མཁའ་འགྲོ་མ་དེ་ཚོས་གླུ་དང་གར་དང་ཚོགས་ཀྱི་འཁོར་ལོ་དཔག་ཏུ་མེད་པ་བསྐོར་བར་མཛད་ནས། འོ་ད་དེ་འདྲའི་གི་ལམ་ནས་རྒྱུན་རིང་པོའི་བར་དུ་ཐུགས་ཉམས་བཞེས་མཛད་པ་དེ་ཆགས་བསྡད་ཀྱི་ཡོད་རེད། ད་བདེ་མཆོག་མཁའ་འགྲོ་སྙན་བརྒྱུད་ཟེར་འོང་དུས། མཁའ་འགྲོ་ཟེར་ཡ་དེ་ཆོས་སྐུ་ཡེ་ཤེས་ཀྱི་མཁའ་འགྲོ་མ་ལ་སོགས་པ་དཔའ་བོ་དང་མཁའ་འགྲོ་མ་མང་པོ་ཞིག་གིས་ཐུགས་ཉམས་བཞེས་མཛད་པའི་རྒྱུ་མཚན་གྱིས་མཁའ་འགྲོ་ཟེར་དེ་གོ། ད་སྙན་བརྒྱུད་ཟེར་ཡ་དེ་མན་ངག་གི་ལམ་ནས་བསྟན་པའི་རྒྱུ་མཚན་གྱིས། ད་རྒྱུད་དེ་ད་ག་ཙམ་མ་ཅིག་བཤད་པ་དེ་ཙམ་མ་ཡིན་པ། མདོར་ན་སྙན་ནས་སྙན་དུ་བརྒྱུད་པའི་མན་ངག་གི་ལམ་ནས་བསྟན་པའི་རྒྱུ་མཚན་གྱིས་བདེ་མཆོག་ ད་སྙན་བརྒྱུད་ཟེར་ནས། ད་བདེ་མཆོག་མཁའ་འགྲོ་སྙན་བརྒྱུད་ཟེར་བའི་གི་རྩ་དོན་དེ་ཡང་བདེ་མཆོག་གི་རྒྱུད། བདེ་མཆོག་རྒྱུད་ཀྱི་ནང་གི་རྣལ་འབྱོར་གསང་ཐིག་གི་རྒྱུད་ཀྱི་དགོངས་པ་མཐར་ཐུག་པ་མན་ངག་གི་ལམ་ནས་བསྟན་པ་ཡིན་པ་ཡིན་ཙང་བདེ་མཆོག་མཁའ་འགྲོ་སྙན་བརྒྱུད། འོ་ད་དེ་འདྲའི་ཞིག་ཟེར་དགོས་རེད། དེ་ཡང་དཔལ་འཁོར་ལོ་བདེ་མཆོག་མི་སྒར་དུ་རོལ་བ་རྣལ་འབྱོར་གྱི་དབང་སུ་སྤྲུལ་སྐུ་ཏེ་ལོ་པ་དེ་ཉིད་ཆོས་སྐུ་ཡེ་ཤེས་ཀྱི་མཁའ་འགྲོ་མའི་དྲུང་དུ་དཔའ་བོ་སྦྱིན་པ་གི་ཚུལ་དུ་ནུབ་སུ་ཨུ་རྒྱན་གྱི་ཡུལ་དུ་ཕེབས་ནས། ཨ་ནི་སྔར་རྒྱ་རིམ་པ་མང་པོ་བསྡམས་བསྡད་པ་དེ་ཚོ་རྒྱ་ཐམས་ཅད་བཀྲོལ། དེ་ནས་དམ་ཚིག་དང་ལུང་བསྟན་གྲུབ་ཐོབ་གསུམ་གྱི་ལྡེ་མིག་རེ་རེ་ནས་ཕུལ། ཨ་ནི་དེ་ཚོ་འཇིག་རྟེན་མི་ཡུལ་དུ་དར་བ་བྱས་པ་རེད། ཨ་ནི་ཆོས་སྐུ་ཡེ་ཤེས་ཀྱི་མཁའ་འགྲོ་མ་དང་རྡོ་རྗེ་འཆང་ངོས་ལེན་བླངས་པ་རེད། དེ་ཡང་ཏེ་ལོ་ང་ལ་མི་ཡི་བླ་མ་མེད། ང་ཡི་བླ་མ་ཐམས་ཅད་མཁྱེན་པ་ཡིན། བྷ་ག་ལ་རུ་སངས་རྒྱས་བརྒྱར་བྱས་ནས། སྤྱིར་ན་ཆོས་སྐུ་ཡེ་ཤེས་ཀྱི་མཁའ་འགྲོ་མ་ལས་བླངས་པ་ཙམ་དུ་མ་ཟད། རྡོ་རྗེ་འཆང་ངོས་ལས་བླངས་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེ་འདྲ་བ་ཡིན་ན་ཉེ་བརྒྱུད་དེ་ཆགས་ཀྱི་ཡོད། ད་རིང་བརྒྱུད་དེ་ག་འདྲས་སེ་མར་བརྒྱུད་པ་རེད་ཞུས་པ་ཡིན་ན། དེ་ཡང་འཇིག་རྟེན་མི་ཡི་བླ་མ་བསྟེན་ཚུལ་མཛད་ཡོད། ང་ལ་མི་ཡི་བླ་མ་ཡོད། ཀླུ་སྒྲུབ་ཙརྱ་ལ་འོག་པ། སྐལ་བ་བཟང་མོ་བདག་གི་ནི། བཀའ་བབས་བཞིའི་བླ་མ་ཡིན་བྱས་ནས། ཤར་ལྷོ་ནུབ་བྱང་ཕྱོགས་བཞི་རེ་རེ་ལ་བཀའ་བབས་བཞི་བཞི་བྱས་ནས། དེ་ཡང་བྱང་ཕྱོགས་རི་མ་ལ་ཡར་ཙརྱ་པ་ལ་འཕོ་བའི་བཀའ་བབས། ནུབ་སུ་ཨུ་རྒྱན་དུ་ལ་འོག་པ་ལ་འོད་གསལ་གྱི་བཀའ་བབས། ལྷོ་ཕྱོགས་བེ་ཏ་ན་ཀླུ་སྒྲུབ་ལ་སྒྱུ་ལུས་ཀྱི་བཀའ་བབས། ཤར་ཕྱོགས་ནགས་ཚལ་བྲག་གི་མ་ཀརྨ་བཟང་པོ་ལ་གཏུམ་མོ་གི་བཀའ་བབས་བྱས་ནས། བཀའ་བབས་ཀྱི་བརྒྱུད་པ་ཐམས་ཅད་གཅིག་ཏུ་བསྡུས་པ་རྣལ་འབྱོར་གྱི་དབང་སུ་སྤྲུལ་སྐུ་ཏེ་ལོ་པ་དེ་ཉིད་ལ་ཆོས་སྐུ་ཡེ་ཤེས་ཀྱི་མཁའ་འགྲོ་མས་ཨ་ནི་མི་ཟད་པའི་ལྕག་དང་མི་ཆོད་པའི་རྒྱ་རིམ་པ་དགུ་ཡིས་བསྡོམས་ཏེ་ཟབ་མོ་རྡོ་རྗེ་ཐེག་པའི་གསང་བ་ཐ་དད་ཀྱི་རྒྱུད་དང་། ཁྱད་པར་དུ་འཁོར་ལོ་བདེ་མཆོག་མན་ངག་དང་བཅས་པའི་སྙིང་པོ་སྙན་བརྒྱུད་ནོར་བུ་རྣམ་གསུམ་ཡི་གེ་མེད་པའི་ཚུལ་དུ་སྦས་ནས་གསུང་བར་མཛད་དེ། གྲུབ་ཆེན་ཏེ་ལོ་པས་ཉམས་སུ་བླངས་པ་རེད། ད་ཏེ་ལོ་པའི་ནང་ས་དེ་ཨ་ནི་རིག་པའི་གནས་ལྔ་དང་ཕྱི་ནང་གི་ཆོས་ཚུལ་མང་པོ་ལ་མཁས་པས། ཨ་ནི་ནཱ་ལེནྡྲ་དང་བི་ཀྲ་མི་ནི་གཙུག་ལག་ཁང་ལ་མཚན་ཡོངས་སུ་གྲགས་པ། མཁས་པ་སྒོ་དྲུག་གི་ཡ་གྱལ་དུ་གྱུར་པ། ཨ་ནི་པཎ་ཆེན་ནཱ་རོ་པ་གིས་དེ་ནི་ཉམས་སུ་བླངས་པ་རེད། ད་དེ་ཏེ་ལོ་པ་གིས་གནང་དུས་ས་ནས་བརྡ་དང་ཐབས་མང་པོ་ལ། མདོར་ན་པཎ་ཆེན་ནཱ་རོ་པས་དཀའ་ཕྲན་12། མདོར་ན་སྐུ་ལུས་གཅིག་གི་ཐོག་ཏུ་དཀའ་བ་24སྤྱད་ནས། དེ་ནི་ཏེ་ལོ་པས་བརྡ་དང་ཐབས་མང་པོ་ལ་བརྟེན་ནས་ཨ་ནི་ཏེ་ལོ་པས་ནཱ་རོ་པ་ལ་གནང་བཞག་པ་རེད། ད་ནཱ་རོ་པ་གི་ནང་ས་དེ་སྒྲ་སྒྱུར་གྱི་རྒྱལ་པོ་མར་པ་ལོ་ཙཱ་བ་ཆགས་ཡོད་རེད། ཁོང་སྐུ་གཞོན་ནུའི་དུས་ནས་བལ་ཡུལ་ལ་ཕེབས། སྒྲ་ཚད་ཐམས་ཅད་ལ་མཁས་པ་བསླབས། མཉམ་མེད་ནཱ་རོ་པ་གིས་གཙོ་བོར་གྱུར་པའི་མཁས་གྲུབ་ཀྱི་བླ་མ་མང་པོ་ཅིག་བསྟེན། མཉམ་མེད་ནཱ་རོ་པའི་སྐུ་མདུན་ནས་མར་ལོ་རྒྱུད་སྡེ་13དང་ནཱ་རོ་ཆོས་དྲུག་ལ་སོགས་པ་དེ་རྣམས་གསན། དེ་ནས་རྒྱ་གར་ལ་ཕེབས་ཐེངས་གསུམ་གྱིས་ལོ་30་སོ་གྲངས་ཅིག་བཞུགས། དེ་ནས་ཁོང་བོད་ལ་ཕེབས། བོད་ལ་ཕེབས་ནས་དེའི་བསྟན་པ་འཕེལ། མར་པ་ལོ་ཙཱ་བ་དང་སློབ་མ་ཀ་ཆེན་བཞི་ཞེས་པ་དེ་འདྲས་ཅིག་བྱུང་ཡོད་རེད། དེ་ནང་ནས་འོད་གསལ་དང་གཏུམ་མོ་བཀའ་བབས་རྗེ་བཙུན་མི་ལ་རས་པ་ལ། དེ་ནས་མཁའ་འགྲོ་མ་རྣམས་ཀྱིས་གཟིམ་ལམ་གྱི་ནང་ལོགས་ལ་ལུང་བསྟན་བྱས། ད་མར་པ་ལོ་ཙཱ་བ་དེ་ལ་ད་རུང་གདམས་ངག་ཅིག་ཨ་ནི་ཞུ་དགོས་ཡོད་པ། ཞུ་འདོད་ཡོད་པ། ཨ་ནི་དེ་རྨི་ལམ་གཟིམ་ལམ་གྱི་ནང་གི་ལུང་བསྟན་དེ་ཡར་མར་པ་ལོ་ཙཱ་བ་ལ་ཞུ་འོང་དུས་ཙ་ནས། དེ་ནས་མར་པ་ལོ་ཙཱ་བ་གིས་ཨོ་ད་ཁོང་ད་རུང་རྒྱ་གར་ལ་ཕེབས་དགོས་འདུག་ཟེར། ཨོ་ད་དེ་གདམས་ངག་རྩ་ཆེན་པོ་ཅིག་སླེབས་ཤག་གསུངས་འདུག་ད་སྐབས་དེ་དུས་མར་པ་ལོ་ཙཱ་བ་སྐུ་བགྲེས་ཚར་རེད། སྐུ་འཁོར་རྣམས་ཀྱིས་མ་ཕེབས་ཞུ་འོང་དུས་ཙ་ནས་དེ་ལ་མ་གསན་ནས་ཕེབས། བལ་པོའི་ས་མཚམས་ལ་ཕེབས་འོང་དུས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དང་ཐུག་དེ་ནས་ཇོ་བོ་རྗེ་དཔལ་ལྡན་ཤ་གིས་ད་ཁྱེད་རང་བླ་མ་མཇལ་ཁག་པོ་རེད། བླ་མ་བརྟུལ་ཞུགས་ཀྱི་སྤྱོད་པ་ལ་ཞུགས་ཚར་རེད་ཡར་ཞུ་འོང་དུས། དེ་མར་པས་འཆི་བ་སྲོག་ལ་བབ་ཀྱང་རྒྱ་གར་ལ་འགྲོ་ངེས་ཡིན་ཟེར་བྱས་ནས་ད་གདམས་ངག་ལ་ཤ་དེ་ཞུ་ག་འགྲོ་གི་འདུག་ཟེར་ནས་དེ་ནས་ཕེབས་རེད། ཕེབས་འོང་དུས་ད་བླ་མ་རྒྱུན་རིང་པོ་བར་དུ་བླ་མ་རྙེད་ཡོད་མ་རེད། ཁ་ཤས་ཀྱིས་ལོ་བརྒྱད་དེ་འདྲ་ཟེར་གོ། ཐ་མ་ཐ་མ་མཐར་རི་མུན་པ་ནགས་འདབས་སུ་བླ་མ་མཇལ། བླ་མ་མཇལ། བླ་མ་ལ་གསོལ་བ་བཏབ་འོང་དུས་ཙ་ནས། དེ་ནས་བླ་མ་མཇལ་སོང་། བླ་མ་མཇལ་འོང་དུས་བླ་མ་ལ་གསེར་གྱི་མཎྜལ་ཡར་ཕུལ། ཕུལ་འོང་དུས་ཙ་ནས་བླ་མས་དཀོན་མཆོག་གསུམ་མཆོད་གསུངས་ནས་གསེར་གྱི་མཎྜལ་ཡར་དེ་ནམ་མཁའ་ལ་གཏོར། ཁོང་དཔེ་མི་སྲིད་ཕངས་སེམས་སྐྱེས། ཕངས་སེམས་སྐྱེས་ནས་བླ་མའི་ཞབས་ས་ལ་བརྡབས་འོང་དུས་ཙ་ནས་རྫུ་འཕྲུལ་གྱིས་ས་རྡོ་ཐམས་ཅད་གསེར་གླིང་དུ་འགྱུར་བ་དེ་བྱུང་། ཨ་ནི་ཏེ་ལོ་པས་ཨ་ནི་ལུང་བསྟན་ཡོད་རེད། ཕུ་ལ་རི་དགོན་པ་ལ་འགྲོ་དགོས་གསུངས་ནས། དེ་ནས་ཕུ་ལ་རི་དགོན་པ་ལ་ཕེབས། ཕུ་ལ་རི་དགོན་པ་ལ་སྤྲུལ་པའི་དཀྱིལ་འཁོར་བཤམས། དེ་ལྟར་ཚོགས་དང་གཏོར་མ་མཎྜལ་ཕུལ་ནས། བོད་ཀྱི་མར་པ་ལོ་ཙཱ་ཁྱོད། དེ་དེ་ཡིན་ཏེ་དེ་ཉིད་མིན། སྔོན་ཆད་ཁྱོད་ལ་བསྟན་པ་རྣམས། རྒྱུ་དང་བྲལ་བའི་ཐབས་ལམ་གྱི་གདམས་ངག་རེད། བྱིན་རླབས་དང་བྲལ་བའི་སྙན་བརྒྱུད་ཀྱི་གདམས་ངག་མ་རེད། ད་རེས་ང་ལ་བྱིན་རླབས་དང་བྲལ་བའི་སྙན་བརྒྱུད་ཀྱི་གདམས་ངག་ཡོད། དེ་སྦྱིན་གསུངས་ནས་ཐབས་གཙོ་བོ་སྟོན་པ་རྡུལ་ཚོན་གྱི་དཀྱིལ་འཁོར་གྱི་དབང་བསྐུར་མཛད། དེ་ནས་ཤེས་རབ་གཙོ་བོ་བསྟན་པ་སིནྡྷུ་ར་རྡོ་རྗེ་ཡེ་ཤེས་ཀྱི་མཎྜལ་ལ་དེ་ནས་བྱིན་རླབས་མཛད། སྙན་བརྒྱུད་འཁོར་ལོ་བདེ་མཆོག་ཡབ་ཡུམ་སྐོར། སྙན་བརྒྱུད་ལྷན་ཅིག་སྐྱེས་པའི་གདམས་ངག་ཡིད་བཞིན་ནོར་བུ་རྣམས་སུ་མར་གནང་ནས། སྣོད་ལྡན་ཅི་སྲིད་མ་གཏོགས་པ། མཁའ་འགྲོ་སྤང་རྒྱ་བཀའ་རྒྱ་བཏབ་གསུངས་པ་རེད། མདོར་ན་ཨ་ནི་ཐུན་ཚོད་ལས་མ་འདས་པ་ཨ་ནི་མཁའ་འགྲོ་མ་ནི་ལུང་བསྟན། དེ་ནས་ད་དེའི་སྙན་བརྒྱུད་ཀྱི་སྡོམ་པ་རྫོགས་པ་གནང་ནས། དེ་མཇུག་ཏུ་ཁ་བ་ཅན་གྱི་བྱང་ཕྱོགས་སུ། ཐོབ་པ་དགའ་ཞེས་བྱ་བ་ཡི། གདུལ་བྱ་སྣོད་དུ་ཡོད་པས་གསུངས་གསུངས་ནས། ཨ་ནི་ཁྱོད་ཀྱི་བླ་མ་ལ་ང་ཡི་སློབ་མ་འོང་ཚར་བྱས་ནས། རྗེ་བཙུན་མི་ལ་རས་པ་འདི་ཏེ་ལོ་པའི་རྣམ་སྤྲུལ་ཡིན་པ་ལུང་བསྟན། བརྒྱུད་པ་13གྱི་མཚམས་སུ་ཆོས་བདག་ཏེ་ལོ་དངོས་སུ་འབྱོར་གྱི་ཡོད་པ་ཉིད་དུ་ཕེབས་ཀྱི་ཡོད་པ་ཉིད་དུ་ལུང་བསྟན། 13པ་དེ་ཕྱི་རྒྱུད་རྒྱ་ཡིས་ཐོབ་གསུངས་ནས། ཡང་སློབ་ནས་བཟུང་བརྒྱུད་པ་13པ། མ་ལུས་མཁའ་སྤྱོད་གནས་སུ་འགྲོ་བར་བྱེད་གསུངས་པ་རེད། ཡང་སློབ་ནས་བརྩིས་པའི་བརྒྱུད་པ་13གྱི་བར་དུ་ཕྱི་རྒྱུད་ཀྱི་སྒོ་ནས་འགྲོ་དོན་མཛད་དགོས་གསུངས་པ་རེད། ཨ་ནི་མར་པ་ལ་སློབ་མ་ཀ་ཆེན་བཞི་གི་ནང་ནས་འོད་ཟེར་དང་གཏུམ་མོ་བཀའ་བབས། རྗེ་བཙུན་མི་ལ་རས་པ་ལ་ཐ་མའི་ཆོས་སྐལ་དུ་གནང་ནས། དེ་ནི་སློབ་མ་སྣོད་ལྡན་བྱུང་ན། བརྒྱུད་པ་13བར་དུ་ཕྱི་རྒྱུད་ཀྱི་འགྲོ་དོན་མཛད་དགོས་རེད་ཅེས་ནས་བཀའ་གནང་བ་རེད། ལུང་བསྟན་གནང་བ་རེད། གནང་བ་ནང་བཞིན་རྗེ་བཙུན་མི་ལ་རས་པ་གིས་ཨ་ནི་ཐུགས་ཉམས་སུ་བཞེས་ནས། དེ་ནས་དྭགས་པོ་ཟླ་འོད་གཞོན་ནུ་ལ་གནང་། དེ་ནས་དཔལ་ལྡན་དྭགས་པོ་ཟླ་འོད་གཞོན་ནུ་གིས་དཔལ་ལྡན་དུས་གསུམ་མཁྱེན་པ་ལ་གནང་། དུས་གསུམ་མཁྱེན་པས་འགྲོ་མགོན་རོལ་པ་ཆེན་པོ་ལ་གནང་། འགྲོ་མགོན་རོལ་པ་ཆེན་པོས་རྒྱལ་སྲས་སྤོམ་འབྲུག་པ་ལ་གནང་། རྒྱལ་སྲས་སྤོམ་འབྲུག་པས་འབྲུག་ཆེན་ཀརྨ་པ་ལ་གནང་། འབྲུག་ཆེན་ཀརྨ་པས་དེ་ནས་མཁས་གྲུབ་ཨོ་རྒྱན་པ་ལ་གནང་། མཁས་གྲུབ་ཨོ་རྒྱན་པས་སེམས་དཔའ་རང་བཟོ་རྡོ་རྗེ་ལ་གནང་། སེམས་དཔའ་རང་བཟོ་རྡོ་རྗེ་ནས་དེ་ནས་རྒྱལ་བ་ཡུངས་སྟོན་པ་ལ་གནང་། ཨ་ནི་ཡུངས་སྟོན་པས་ཆོས་རྗེ་རོལ་པའི་རྡོ་རྗེ་ལ་གནང་། ཆོས་རྗེ་རོལ་པའི་རྡོ་རྗེ་རྟོགས་ལྡན་མཁའ་སྤྱོད་དབང་པོ་ལ་གནང་། རྟོགས་ལྡན་མཁའ་སྤྱོད་དབང་པོས་ཆོས་རྗེ་དེ་བཞིན་གཤེགས་པ་ལ་གནང་། དེ་ནས་དེ་བཞིན་གཤེགས་པ་གིས་དེ་ནས་13པ་མཚུངས་མེད་བློ་གྲོས་རིན་ཆེན་ལ་གནང་བ་ཆགས་བསྡད་ཡོད་རེད། ད་དེ་ནི་ད་ནོར་བདག་པོ་ལ་འཕྲོད་པ་ཡིན། བརྒྱུད་པའི་བཀའ་རྒྱ་གྲོལ་བ་ཡིན་ཟེར་ནས། མདོར་ན་སྙན་བརྒྱུད་ཆ་ལག་བཅས་པ་གདམས་ངག་ཆ་ཚང་དེ་དེ་བཞིན་གཤེགས་པ་གིས་དྲུང་མ་སྲས་བློ་གྲོས་རིན་ཆེན་ལ་གནང་བ་ཆགས་བསྡད་ཀྱི་ཡོད་རེད། ད་ཡང་སློབ་ནས་བཟུང་བརྒྱུད་པ་13པ་མ་ལུས་མཁའ་སྤྱོད་གནས་སུ་འགྲོ་བར་བྱེད་གསུངས་པ་དེ་ལ། ནཱ་རོ་པའི་སློབ་མ་དེ་མར་པ་ལོ་ཙཱ་བ། མར་པའི་སློབ་མ་དེ་མི་ལ་ཆགས་འདུག་མི་ལ་ནས་བརྩིས་པའི་བརྒྱུད་པ་13གྱི་བར་དུ་ཕྱི་རྒྱུད་ཀྱི་རྒྱ་ཡི་འགྲོ་དོན་མཛད་དགོས་གསུངས་པ་དེ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ས་ནས་དྭགས་པོ་དུས་གསུམ་མཁྱེན་པ་ནས་ཆོས་རྗེ་དེ་བཞིན་འཇམ་དབྱངས་དབང་པོ་སངས་རྒྱས་ཀརྨ་པ་ལྔ་པ་ཆོས་རྗེ་དེ་བཞིན་གཤེགས་པའི་བར་དུ་བརྒྱུད་པའི་གི་སྙན་བརྒྱུད་དེ་ལ་ཀརྨ་སྙན་བརྒྱུད་ཀམ་ཚང་སྙན་བརྒྱུད་ཟེར་གོ། དེ་ནས་དྲུང་མ་སྲས་བློ་གྲོས་ཆོས་རྗེ་དེ་བཞིན་གཤེགས་པ་གིས་དེ་ནས་ནོར་བདག་པོ་ལ་འཕྲོད་པ་ཡིན། བརྒྱུད་པའི་བཀའ་རྒྱ་གྲོལ་བ་ཡིན་ཅེ་ན། ད་ནི་ནོར་བདག་པོ་ལ་འཕྲོད་པ་ཡིན་ཅེ་ན། མདོར་ན་ཐབས་གྲོལ་མན་ངག་དང་བཅས་པ། སྙན་བརྒྱུད་ནོར་བུ་རྣམ་གསུམ་ཆ་ལག་དང་བཅས་པ་གདམས་ངག་ཆ་ཚང་དེ་གནང་ནས། དྲུང་མ་སྲས་བློ་གྲོས་རིན་ཆེན་ནས་དུས་ད་ལྟ་བར་དུ་བརྒྱུད་པའི་གི་སྙན་བརྒྱུད་དེ་ལ་ཟུར་མང་སྙན་བརྒྱུད། འོ་ད་དེ་འདྲ་ཞིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་རྗེ་བཙུན་མི་ལ་གི་གནང་ས་དེ་ང་ཚོ་ད་དེ་ཡང་མཁའ་འགྲོ་མའི་བཀའ་རྒྱ་ཅུང་ཟད་བཀྲོལ་ནས་ར། ཨ་ནི་ད་ལ་དེ་ལ་རྒྱས་འབྲིང་བསྡུས་གསུམ་བྱས་རེད། རྒྱས་པ་རས་ཆུང་རྡོ་རྗེ་གྲགས་པ། བསྡུས་པ་རྔམ་མཛོད་གཉིས་ཀྱི། ཨ་ནི་འབྲིང་རྔམ་མཛོད་སྟོན་པ་པོ་ནི་ར་ཛ་ཏི་ལ་གནང་། བསྡུས་པ་དྭགས་པོ་རིན་པོ་ཆེ་ལ་གནང་། འོ་ད་དེ་ཆགས་བསྡད་ཡོད། དེ་ཡང་དེ་ནས་ད་ལྟ་རས་ཆུང་སྙན་བརྒྱུད་དེ། དེ་ནས་རས་ཆུང་རྡོ་རྗེ་གྲགས་པ་ལ་སློབ་མ་མང་པོ་ཡོད་རེད། དེའི་ནང་ནས་སློབ་མ་མཆོག་ཏུ་གྱུར་པ། ད་ལྟ་དེ་ནས་ཁོ་རང་གི་སྙན་བརྒྱུད་གདམས་ངག་ཉམས་སུ་ལེན་མཁན་དེ་རྒྱལ་བ་ཁྱུང་ཚང་པ་ཟེར། འོ་ད་དེ་ནས་མར་བརྒྱུད་པའི་དེང་སང་འབྲུག་པ་བཀའ་བརྒྱུད་ནང་ལ་ཁྱབ་ནས་དེ་ཡང་ཚུར་ཟུར་མང་ལ་བརྒྱུད་པ་རེད། རྔམ་མཛོད་སྟོན་པ་པོ་ནི་ར་ཛ་ཏི་ལ་གནང་བར། ད་དེ་སྙན་བརྒྱུད་དེ་ལ་ཡང་ཚིག་ཚོགས་མང་ཉུང་གི་ཐོག་ནས་བཤད་པ་ཡིན་ན། རྒྱས་པ་རས་ཆུང་ཟེར་དེ་དང་། འབྲིང་རྔམ་མཛོད་ཟེར། བསྡུས་པ་དྭགས་པོ་ཟེར་དགོས་རེད། ད་དངོས་གནས་ཁོག་པའི་སྙིང་ལྟ་བུ། མན་ངག་དང་བོགས་འདོན་གེགས་སེལ་གྱི་ཐོག་ནས་ཞུས་པ་ཡིན་ན། ད་དེ་ནང་ལ་ཁོག་པའི་སྙིང་ལྟ་བུ་དེ་དྭགས་པོ་སྙན་བརྒྱུད་དེ་ཆགས་བསྡད་ཀྱི་རེད། འོ་ད་དེ་འདྲ་ཡིན་པ་ཡིན་ཙང་དྭགས་པོའི་སྙན་བརྒྱུད་དེ་ད་དེའི་ནང་ནས་ད་ཁོག་པའི་སྙིང་ལྟ་བུ་ཆགས། ད་དེ་ནས་ཟུར་མང་དེ་སྙན་བརྒྱུད་ཀྱི་བསྟན་པའི་བདག་པོ་ཆགས་བསྡད་ཀྱི་རེད། ཕྱིས་སུ་ཕྱིས་སུ་དེ་ནས་རས་ཆུང་སྙན་བརྒྱུད་དང་རྔམ་མཛོད་སྙན་བརྒྱུད་དེ་ཟུར་མང་ལ་ཚུར་བརྒྱུད་བཞག་པ་རེད། རས་ཆུང་སྙན་བརྒྱུད་དེ་ཟུར་མང་ལ་ག་འདྲ་ཚུར་བརྒྱུད་པ་རེད་ཟེར་ན། བརྒྱུད་ལུགས་མ་འདྲ་བ་གཉིས་ཡོད་རེད། རས་ཆུང་རྡོ་རྗེ་གྲགས་པ་ནས་རྒྱལ་བ་ཁྱུང་ཚང་པ་ལ་གནང་། རྒྱལ་བ་ཁྱུང་ཚང་པས་ཨ་ནི་སློབ་དཔོན་ལྟར་སྒོམ་ཟེར་དེ་དང་། ཨ་ནི་ཞང་པ་མར་དོ། མ་གཅིག་ཀོང་ཇོ་བྱས་ནས་གསུམ་ལ་གནང་། ཨ་ནི་དེའི་བརྒྱུད་པ་དེ་རིམ་པ་བཞིན་དུ་བརྒྱུད་ཡོང་དུས། ཨ་ནི་ད་ལྟ་དེ་ནས་འབྲི་གུང་ལོ་ཙཱ་ནོར་བུ་དཔལ་གྱི་ཡེ་ཤེས་ལ་བརྒྱུད། ཞང་ལོ་ཙཱ་འགྲོ་མགོན་དྷ་ན་ཤྲཱི་ལ་བརྒྱུད། འགྲོ་མགོན་དྷ་ན་ཤྲཱི་ནས་རིམ་པ་བཞིན་དུ་མར་བརྒྱུད་ཡོང་དུས། འབྲི་གུང་ལོ་ཙཱ་བ་ནོར་བུ་དཔལ་གྱི་ཡེ་ཤེས་བླ་མ་སོ་ཡེ་ཟེར་དེ་ཡོད་རེད། འོ་དེ་ལ་བརྒྱུད། དེ་ལ་བརྒྱུད་ནས་ དེ་ནི་ལྷ་ཡབ་ཆོས་འཕགས་ལ་ཡིག་ཆ་ལ་བརྒྱུད་པ། ལྷ་ཡབ་ཆོས་འཕགས་ལ་ཡིག་ཆ་ལ་བརྒྱུད་ནས་ཟུར་མང་ལ་བརྒྱུད་པ་གཅིག་དང་། གཅིག་དེ་རྒྱལ་བ་ཁྱུང་ཚང་པས་རོང་མགོན་པོ་རྡོ་རྗེ་ལ་བརྒྱུད། རོང་མགོན་པོ་རྡོ་རྗེ་གིས་ཤ་ར་བ་རབ་འབྱམས་པ་སངས་རྒྱས་སེང་གེ། རྩ་སྨྱོན་སངས་རྒྱས་རྒྱལ་མཚན། སྐུ་སྨྱོན་ཀུན་དགའ་བཟང་པོ། འབྲུག་སྨྱོན་ཀུན་དགའ་ལེགས་པ། ད་ནམ་རྒྱུན་སྨྱོན་པ་གསུམ་བྱས་ནས་གསུང་གི་ཡོད་རེད། དེ་ནས་འབྲུག་པ་རྒྱལ་དབང་རྡོ་རྗེ་སོགས་ལ་བརྒྱུད་ནས་མཐར། ཟབ་གདོང་བློ་གྲོས་རྒྱ་མཚོ་དང་བསྟན་འཛིན་སྐུ་ཕྲེང་དང་པོ་རེད། འོ་ད་དེ་ནས་བརྒྱུད་ནས་ཟུར་མང་ལ་བརྒྱུད་པ་དེ་ཆགས་བསྡད་ཀྱི་ཡོད་རེད། རས་ཆུང་སྙན་བརྒྱུད། ད་སྔགས་རྫུན་སྙན་བརྒྱུད་ནས་དེ་ཟུར་མང་ལ་ག་འདྲ་བརྒྱུད་པ་རེད་ཟེར་ཡོང་དུས། ཨ་ནི་སྟོན་པ་བོ་དྷི་ར་ཙ། གསང་མཚན་མི་བསྐྱོད་རྡོ་རྗེ། གུང་ཐང་རས་པ་རོལ་པ་རྡོ་རྗེ། རྒྱ་ཐམས་ཅད་མཁྱེན་པ། ཡེ་ཤེས་རྡོ་རྗེ་ནས་ཉ་རས། ཨ་ནི་ཉ་རས་ནས་རྗེ་རང་བྱུང་རྡོ་རྗེ་ལ་བརྒྱུད། རང་བྱུང་རྡོ་རྗེ་ནས་སྔགས་རྫུན་པ་ནས་གླིང་རས། རྒྱ་རས། འགོས་རས་སོགས་ལ་བརྒྱུད་ནས་དགོན་པ་མང་པོ་ལ་བརྒྱུད་ནས་མཐར། ཨ་ནི་སྔགས་འཆང་བུདྡྷ་རཏྣ། སྔགས་འཆང་སངས་རྒྱས་རིན་ཆེན་ལ་བརྒྱུད་པ་རེད། འོ་ད་དེ་འདྲའི་ཅིག་བརྒྱུད་ནས་མདོར་ན་ཟུར་མང་འདི་སྙན་བརྒྱུད་ཀྱི་བསྟན་པའི་བདག་པོ་ཆགས་འདུག་རས་ཆུང་སྙན་བརྒྱུད་དང་། འབྲིང་སྔགས་རྫུན་སྙན་བརྒྱུད་དང་། མདོར་ན་དྭགས་པོའི་སྙན་བརྒྱུད། བརྒྱུད་པ་གསུམ་ཀ་དེ་ཟུར་མང་ལ་ཚུར་བརྒྱུད་བཞག་པ། འོ་དེ་འདྲ་ཡིན་པ་ཡིན་དུས་ཙ་ནས་ཨ་ནི་ཟུར་མང་ཟེར་དེ་གཙོ་བོ་མིང་འདི་ག་རེ་ཟེར། བདེ་མཆོག་མཁའ་འགྲོ་སྙན་བརྒྱུད་ཟེར་ནས། འོ་ད་དེ་ད་གཙོ་བོ་དེ་གི་བརྒྱུད་པ་དེ་དུས་སུ་བྱུང་བ་རེད། དེ་ཡིན་དུས་བརྒྱུད་པ་གསུམ་ཀ་དེ་ཟུར་མང་ལ་བརྒྱུད་པ་རེད། དེ་ཡིན་དུས་ཟུར་མང་དེ་སྙན་བརྒྱུད་ཀྱི་བསྟན་པའི་བདག་པོ་ཆགས་བསྡད་པ་རེད། འོ་ད་དེ་ཡིན་དུས་ད་རེས་ཟུར་མང་བཀའ་བརྒྱུད་ཀྱི་ལོ་རྒྱུས་བཟུང་བ་མདོར་བསྡུས་ཙམ་མདོ་ཙམ་རྣམ་པ་ཚོ་ལ་ཞུས་པ་ཡིན། ཨ་ནི་དེ་ལ་ནོར་བ་དང་འཁྲུལ་བ་ལ་སོགས་བྱུང་ན་དགོངས་འགལ་མེད་པ་ཞུ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ།